ལགས་སོ། ད་དེ་རིང་འདི་སློབ་དཔོན་ནམ་མཁའི་སྙིང་པོ་མཆོག་ནས་ངས་དེབ་གསར་པ་ཞིག་བཏོན་ཡོད་རེད། དེབ་ཀྱི་མཚན་དེ་ལ་དེ་ནས་སེམས་ཀྱི་རླབས་ཕྲེང་ཞེས་ཞུ་གི་འདུག་དེ་ནས་དེ་རིང་དངོས་གནས་བྱས་ན་ཁོང་ཆུ་ཚོད་དང་པོ་དང་ཕྱེད་ཀ་ཐོག་ལ་མ་གི་ག་རེ་ཟེར། དོལ་པོ་གི་ཚོགས་པ་ཞིག་ཡོད་རེད། དེ་ལ་ཁོང་གིས་དེ་དབུ་འབྱེད་དེ་འདྲའི་གནང་ཡ་རེད་ཤག་ཡིན་ནའི་ཁ་སང་མཁན་པོ་མཆོག་ནས་དེ་ནས་དང་པོ་ང་ཚོ་དེ་ག་རེ་ཟེར། ཁུ་ལ་དགོན་པ་ལ་དེ་ནས་དབུ་འབྱེད་མཛད་སྒོ་མདོར་བསྡུས་བྱེད་ཐུབ་ན་ཡག་པོ་འདུག་གསུངས་སོང་། གསུངས་སོང་ཞུ་བ་དེ་བྱས་ནས་དེ་ནས་དེ་རིང་ད་ལྟ་དེ་ཞོགས་ཀའི་ཆ་ལ་ད་ང་རང་ཚོ་ཅིག་བྲེལ་བ་ཕོག་བྱས། དེ་ནས་ཁ་ཤས་ལས་ཀ་བྱས་རོགས། དེ་ནས་ཕྱག་མཛོད་འདྲ་བོ་བྱས་པ་ཡིན་ན་དེ་ནས་ད་ལྟ་ཕྱག་ལས་རྒྱ་ཆེན་པོ་ཞིག་ཐོབ་ཡོད་ཀྱི་རེད། དེ་ཡིན་དུས་ཕེབས་ཐུབ་མ་སོང་། ད་ལྟ་ཡིན་ནའི་ད་དེ་རིང་བྲེལ་བ་དེ་འདྲའི་ཕོག་པ་ཡིན་ན་ཡང་དེ་ནས་ཁྱེད་རང་རྣམ་པ་དེ་ཅིག་ག་རེ་ཟེར། ཚང་མ་གིས་རྒྱབ་སྐྱོར་གནང་བྱས་འདིར་ཕེབས་པ་ལ་དངོས་གནས་དགའ་པོ་ཞེ་དྲག་བྱུང་། དེ་ཡིན་དུས་ཐོག་མར་ད་དེ་རིང་མཛད་སྒོ་དེ་ལ་ཕེབས་ཏེ་ནི་མཁན་རིན་པོ་ཆེ་སློབ་དཔོན་རྣམ་རྒྱལ་མཆོག་དང་། ནི་མཁན་པོ་ཆོས་ཀྱི་མཆོག་དང་། ནི་སྒྲུབ་པའི་བླ་མ་དང་། ནི་ང་རང་ཚོ་དགོན་པའི་གི་བུ་ཆོས་སློབ་དཔོན་དང་། སྤྲུལ་སྐུ་ལགས་དང་། ང་ནང་བཞིན་དབུ་མཛད་དང་ཆོས་སྒྲོན་པ་དང་། དེ་ནས་རྒན་ལགས་རྣམ་པ་དང་། སློབ་དཔོན་རྣམ་པ། མཁན་པོ་རྣམ་པ་ཚང་མ་ལ་དེ་ནས་དེ་རིང་འདིར་ཕེབས་པའི་དགེ་འདུན་འདུས་པ་ཚང་མ་ལ་དེ་ནས་ད་ལྟ་སྔ་དྲོའི་ཆ་ལ་ནི་ཞོགས་པ་བདེ་ལེགས་ཞུ་བ་ཡིན། དེ་ནས་ནི་ད་ཐོག་མ་འཕགས་པ་བཀྲ་ཤིས་བརྩེགས་པའི་མདུན་ནས་བདེན་པ་གསུང་གནང་རྒྱུ་བྱས་ཏེ། དབུ་མཛད་མཆོག་ནས་ནི་འཕགས་པ་བཀྲ་ཤིས་བརྩེགས་པའི་མདུན་ནས་བདེན་པ་གསུང་རོགས་བྱེད་ཞུ་བ་ཡིན། སེམས་ཅན་ཐམས་ཅད་བློ་གྲོས་པའི་སྒོ་ཡིས་ཚུལ་འཛིན་པ་ས་ལ་གྲུབ་པ་སྟེ། མི་ཆུང་བུ་སོགས་ཡིད་འོང་ངོ་མ་ལ། མི་འགྲོ་དོན་དང་སྐུ་གཟུགས་སྤངས་པའི། མི་ནོར་རྒྱལ་སྲིད་དབང་ཕྱུག་འཁོར་ལོ་སྟེ། རིན་ཆེན་དར་མཆོག་བརྒྱད་ཀྱི་ཕྱག་ཆེན། མཆོག་ཏུ་རྒྱལ་བ་མཆོད་སྦྱིན་བརྒྱད་ཀྱི་མ། དགེ་ཚོགས་མ་ལུས་འདྲེན་པའི་དཔལ། བསམ་གཏན་ཡེ་ཤེས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། སོ། དེ་ནས་མཛད་རིམ་གཉིས་པ་དེ་སྙན་དེབ་གསར་པ་དབུ་འབྱེད་གནང་རྒྱུ་རེད་ཤག་ཨ་ནི་སྙན་དེབ་གསར་པ་དབུ་འབྱེད་མ་གནང་སྔོན་ལ་དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ཞུ་ཡ་ཡིན། སྤྱིར་བཏང་དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་ང་རང་ཚོ་མ་མཁྱེན་པ་སུ་གཅིག་ཡོད་མ་རེད་བ། ཚང་མ་གིས་སློབ་དཔོན་ནམ་མཁའི་སྙིང་པོ་ཧ་མ་གོ་སུ་གཅིག་ཡོད་མ་རེད། ཚང་མས་ཧ་གོ་གི་རེད། དེ་ནས་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཞུ་བ་ཡིན་ན། དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་ད་ཁོང་ག་རེ་ཟེར། ཕ་ཡུལ་དང་དེ་ནས་མི་རིགས་དེ་དོལ་པོ་རེད་བསྡད་ཀྱི་ཡོད་རེད། དེ་ནས་ཁོང་དེ་ཆུང་དུས་ནས་དེ་ཕུ་ལ་རི་དེ་ཕེབས་རྗེས། དེ་ནས་དཔེ་ཆ་ག་རེ་ཟེར། སྦྱོར་ཀློག་ནས་བཟུང་སྟེ་དེ་ནས་འཛིན་གྲྭ་དེ་ཚོ་དེ་ནས་རིམ་པ་བཞིན་དུ་འགྲིམས་ཡོད་རེད། དེ་ནས་འདི་ནས་འཛིན་གྲྭ་མང་པོ་ཞིག་འགྲིམས་རྗེས། དེ་ནས་ཕ་གི་ལ་བ་རིག་པའི་རྡོ་རྗེ་བཤད་གྲྭ་ལ་དེ་ནས་ཕར་ཕེབས་རྗེས། དེ་ནས་ལོ་ངོ་13གྱི་རིང་ལ་དེ་ནས་ག་རེ་ཟེར། གཞུང་ཆེན་ནང་དོན་རིག་པ་གིས་གཙོས་པའི་ཨ་ནི་སྒྲ་རིག་པ་དང་། ཨ་ནི་ཚད་མ་རིག་པ་དང་། ད་ག་ནང་བཞིན་གྱི་སྙན་ངག་དེ་ཚོ་ལ་ཨ་ནི་ཁོང་གིས་སློབ་སྦྱོང་མཐིལ་ཕྱིན་པ་གནང་ཡོད་རེད། དེ་ནས་དེའི་རྗེས་ལ་ད་ལོ་ངོ་13ཚར་ནས་ཨ་ནི་2022ཀྱི་ལོ་ལ་རེད། དེ་ནས་ཁོང་རྣམ་པ་དེ་ནས་བསླབ་པ་མཐར་སོན་པ་རེད། དེ་ནས་དེའི་རྗེས་ལ་དེ་ནས་ལོ་2023གྱི་ལོ་ལ་དེ་ནས་ཤེས་རབ་གླིང་ནས་དེ་ནས་སི་ཏུ་རིན་པོ་ཆེ་སྐུ་མདུན་ནས་དེ་ནས་སློབ་དཔོན་གྱི་དེ་ནས་ཕྱག་འཁྱེར་དེ་འདྲས་ནི་བཞེས་པ་རེད། དེ་ནས་ད་སྤྱིར་བཏང་ཁོང་གིས་དེ་ནས་གོམས་གཤིས་དང་ག་རེ་ཡོད་ཟེར་ན། ནི་དཔེ་དེབ་དེ་ཚོ་འདྲ་མི་འདྲ་ཀློག་ཡ་ལ་དགའ་པོ་བྱས། ལྷག་པར་དུ་དེ་ནས་རྩོམ་འདྲ་མི་འདྲ་གནང་ཡ་ལ་དེ་ནས་དེ་འདྲའི་དགའ་པོ་ཞེ་པོ་ཅིག་གནང་བསྡད་མཁན། དགའ་མོས་ཞེ་པོ་ཅིག་གནང་བསྡད་མཁན་གྱི་དེ་ནས་རིགས་ཅིག་རེད་བསྡད་ཀྱི་ཡོད་རེད། དེ་འདི་ད་ལན་འདྲ་པོ་ཆ་བཞག་པ་ན་ཁོང་གིས་དེ་ནས་སེམས་ཀྱི་རླབས་ཕྲེང་ཟེར་ནས་དེ་ནས་དཔེ་དེབ་གསར་པ་དེ་འདྲ་ཞིག་བརྩམས་གནང་ཡོད་རེད། དེ་དེ་ནས་ད་ལྟ་ག་རེ་ཟེར། ཚང་མ་གིས་ཨ་ནི་ དེ་ལ་དོ་དེ་རེད་དེ་གི་རེད། ད་དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་གི་དེ་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་མ་སོང་ན་དེ་ནས་མདོར་བསྡུས་ཞུས་པ་ཡིན། དེ་ནས་ད་ད་ལྟ་དེ་དཔེ་དེབ་དེ་དེ་ནས་ཁོང་གིས་པར་སྐྲུན་བྱས་ཡ་དེ་དེ་ནས་250་ཙམ་དེ་པར་སྐྲུན་བྱས་མེད། དེ་ནས་པར་སྐྲུན་250་ཙམ་དེ་བྱས་མེད་པ་ཡིན་ཙང་ད་250་དེ་ང་ཚོ་ཚང་མ་ལ་དེ་ནས་བགོ་བཤའ་བརྒྱབ་ནས་ཡང་སྟོང་པ་ཐོན་འདུག་ཟེར་བ་དེ་འདི་དེ་ག་རེ་ཟེར། མཁན་པོ་རྣམ་པ་དང་དེ་ནས་མི་སྣ་གལ་ཆེ་བ་ཁ་ཤས་ལ་དེ་ནས་ག་རེ་ཟེར། དཔེ་དེབ་དེ་ཕུལ་ཡ་ཡིན། ནི་གཞན་དག་དེ་ཚོ་དེ་ནས་ཁྱེད་རང་ཚོ་ཀློག་ཡག་གི་འདོད་པ་ཡོད་ན་ནི་ཀློག་དགོས་ཀྱི་རེད་བ། དེ་ནས་རྩོམ་པ་པོ་ནམ་མཁའི་སྙིང་པོ་ཁོ་རང་ལ་དེ་ནས་འབྲེལ་བ་གནང་ནས་དེ་ནས་ཁྱེད་རང་ཚོ་དངུལ་བརྒྱུད་ནས་ཀློག་དགོས་ཀྱི་རེད། འོ་འདུག་སེ་བྱས་ནས་དེ་རྗེས་ལ་ནི་དཔེ་དེབ་དེ་དཔེ་དེབ་གསར་པ་དེ་ནི་ཞལ་ཕྱེ་ཡ་ཡིན། ཕྱག་དང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནས་མཛད་རིམ་གསུམ་པ་དེ། སློབ་དཔོན་ནམ་མཁའི་སྙིང་པོ་ནས་དཔེ་དེབ་ཀྱི་སྐོར་ལ་ངོ་སྤྲོད་དང་། དེ་ནས་ཉམས་མྱོང་སྟོན་གནང་རོགས་བྱེད་ཞུ་ཡ་ཡིན། ནང་མི་ཚང་མ་ལ་ཞོགས་པ་བདེ་ལེགས། དེ་སྐྱབས་རྗེ་རིན་པོ་ཆེ། སྐྱབས་རྗེ་རིན་པོ་ཆེ་ལ་གུས་ཕྱག་དང་ནི་རྗེས་སུ་དྲན་པའི་སྒོ་ནས་དེ་རིང་འདིར་ཆིབས་བསྒྱུར་གནང་བའི་གྲུབ་མི་རྒན་རིན་པོ་ཆེ། དགེ་འདུན་ཆོས་རྒྱལ་མཆོག་ནི་གྲུབ་མི་བླ་མ་ནི་དུང་ཕྱུར་བདུན་དང་ནི་སྤོ་ལགས་ཀྱིས་ནི་དབུ་ཆོས་རྣམ་པ་གཙོ་བོ་བྱས་ནི་རྣམ་པ་བྱས་ནི་ལ་བ་ལས་ཕེབས་པའི་མཁན་པོ་དང་སློབ་དཔོན་ནི་སློབ་ཕྲུག་བ་ཡིན་ན་ནི་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ནི་དེ་རིང་འདིར་ཆིབས་བསྒྱུར་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨོ་དེ་ད་ང་དམིགས་བསལ་ཞུ་ཡ་དེ་གང་མི་འདུག་ད་དེབ་དེ་ད་ང་ཆུང་དུས་ནས་རྩོམ་རིག་བྱས་སྤྱིར་བཏང་སྒྱུ་རྩལ་དང་རྩོམ་རིག་དེ་རུ་དགའ་པོ་རེད། ཨ་ནི་ད་དེ་བརྗོད་བྱ་འདི་ཡིན་ཟེར་དམིགས་བསལ་ཡོད་མ་རེད། ད་ང་ཚོ་གྲྭ་པ་ཞིག་གི་སེམས་ཀྱི་རླབས་ཕྲེང་ནང་རེད། ཨ་ནི་ད་འདི་ལ་འདྲ་མིན་སྣ་ཚོགས་ཡོད་རེད། ཨ་ནི་ད་ང་རང་གི་ཚོར་བ་དང་འབྲེལ་བ་དང་འདྲ་མི་འདྲ་ཡོད་རེད། ཨ་ནི་ལྷན་རྒྱས་ཀྱིས་ཐུགས་དགྱེས་པོ་ཡོང་བའི་རེ་བ་ཞིག་ཡོད། དེ་གཞན་དམིགས་བསལ་ཞུ་ཡ་མི་འདུག་ད་ང་རང་ཚོའི་གདན་ས་དབུ་བླ་རེད། ལ་བ་རེད། དེ་ལ་ད་ པ་ལ་ཡིན་ན་ནི་ཞེ་དྲག་དཔེ་ཆ་འདི་ལྟ་ནས་སྤུན་ཟླ་ཡིན་ན་ནི་དཔེ་ཆ་གི་ཤེས་ཡོན་གྱི་ཅིག་ཡོད་པ་ལ་ནི་དེ་ཁ་སང་ན་ནིང་དུ་དེ་ཅིག་ལ་དཔེ་མཛོད་ཁང་ལ་ཕྱིན་པ་ཡིན། དེ་དུས་སྐབས་སུ་དཔེ་མཛོད་དོ་དམ་པ་བླ་མ་ཨོ་རྒྱན་ཡིན་གྱི་འདུག་ང་ཐེངས་གཅིག་འགྲོ་དུས་སྐབས་སུ་དཔེ་ཆ་ལོ་དེ་རིང་ཁྱོད་ང་ཡི་ནས་སླེབས་པ་ཐེངས་དང་པོ་ཡིན། ང་ཀོ་པི་བཟོ་གནང་སོང་། དེ་ཡིན་དུས་སྐབས་སུ་ཨ་ནི་ཅིག་དཔེ་ཆ་ལྟ་ཡ་དང་དེ་ཕྱོགས་ལ་ཨ་ནི་ཅིག་དོ་སྣང་གནང་རོགས་ཟེར། དེ་ང་རང་ཚོའི་ཨ་ནི་འཇམ་མགོན་ཚང་གི་བསྟན་པ་དེ་ལུང་དང་རྟོགས་པ་གཉིས་ལས་ཨ་ནི་ལུང་ཟེར་དུས་སྐབས་སུ་དེ་དཔེ་ཆ་ལྟ་ཡ་དང་དེ་འདྲ་བོ་ཡིན། ད་གཙོ་བོ་དེ་འདྲ་བོ་ཞིག་རེ་སྐུལ་དེ་ཙམ་ཞིག་ཞུ་འདོད་བྱུང་སོང་། དེ་གཞན་དམིགས་བསལ་ཞུ་བྱ་གང་མི་འདུག་རྣམ་པ་ཚང་མ་ཕེབས་པ་ལ་བཀྲ་ཤིས་བདེ་ལེགས། དེ་ཙམ་ཞིག་ སྙན་ངག་དེབ་ནས་དབུ་འབྱེད་མཛད་སྒོ་དེ་ལ་ཆིབས་བསྒྱུར་བསྐྱངས་གནང་བ་ཡིན། ད་མཁན་པོ་བློ་གྲོས་རྣམ་རྒྱལ་གཙོས་པའི་དེ་ནས་ད་པོ་ཏ་རེད། ཀླུ་ཆུ་རེད། དེ་ག་ནང་བཞིན་རེད། དེ་ནས་ལ་ད་ལ་བ་ནས་གུང་སེང་སྐབས་བབ་དང་འབྲེལ་བའི་ནང་དུ་ཕེབས་ཏེ་ནས་སློབ་ཕྲུག་གི་དགེ་རྒན་རྣམ་པ་ཚང་མ་ལ་དེ་ནས་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཁ་སང་ཤར་ནས་དེ་ནས་ད་སློབ་དཔོན་ནམ་མཁའི་སྙིང་པོ་གིས་ཁོང་སྙན་ངག་གི་དེབ་ཅིག་པར་སྐྲུན་འདུག་ཟེར་ཅིག་གནང་གི་ཡོད་གསུངས་འདུག་དེ་འདྲ་བྱས་པའི་སྐབས་སུ་དེ་ནས་ངས་དེ་ད་ཅིག་པར་ཁང་དེ་འདྲའི་གཅིག་གཉིས་ཅིག་ཡར་མར་རྩད་གཅོད་བྱས་ཏེ་དེ་ནས་ཁོང་ལ་ཁ་བྱང་ཕུལ་བ་ཡིན། རྗེས་སུ་དེ་ནས་ཁོང་གིས་དུས་ཚོད་མང་པོ་ཅིག་བཏང་བྱས་ཡར་མར་རྩད་གཅོད་ཡག་པོ་ཅིག་གནང་ནས་དེ་ནས་ད་ཅིག་པར་སྐྲུན་ཞུ་ས་ད་ཡག་པོ་ཅིག་འདུག་ཟེར་བྱས། ཁོང་ཏོག་ཙམ་སྐྱིད་པོ་བྱས་གཞན་དང་མ་འདྲ་བ་དེ་འདྲ་ཅིག་ཁོང་གིས་ཐོབ་གནང་བཞག་དུས་ཚོད་ཐུང་ཐུང་ཅིག་ནང་ནས་དེ་པར་སྐྲུན་ཞུ་ཐུབ་པ་ཁོང་གིས་གནང་སོང་། དེ་ནས་ད་ངོ་མ་ཁོང་ཅིག་བརྩམས་དང་དེ་འདྲ་ཡག་པོ་ཡོད་རེད་ཟེར་ཅིག་མི་འདུག་ཟེར་ཅིག་གསུངས་འདུག་ཏོག་ཙམ་གོ་མྱོང་ཡོད། དེ་ནས་ཚར་གཅིག་ལ་ངས་ད་དེ་ན་ས་ཞིང་དང་དེ་ནས་པོ་ལ་གོ་སྒྲིག་དེ་ཚོ་ད་ཅིག་དགོན་པ་གཞན་དང་མ་འདྲ་བའི་དམིགས་བསལ་ད་གླིང་ག་ལས་གང་ཅིའི་ཐད་ནས་ཡག་པོ་ཡོད་རེད། དེའི་ཐོག་ལ་དེ་ཁྱེད་རང་ཙམ་ཁ་ཤས་ཤིག་བརྒྱབ་ན་ཡག་པོ་འདུག་ཟེར་ནས་ཞུ་བ་ཡིན། དེ་ནས་ཁོང་གིས་ཙམ་ཡག་པོ་ཅིག་བྲིས་གནང་སོང་། དེ་དེབ་དེ་ནང་ལ་ཡོད་རེད། ཙམ་དཔེ་སྙན་པོ་ཅིག་འདུག་ཟེར་འདུག་ད་ཙམ་ང་ཚོ་ལ་ཡོད་པ་ལས་ལྷག་ཙམ་ཅིག་བྲིས་གནང་བཞག་འོ་དེ་ཙམ་ཙམ་ད་ཙམ་དེ་ཅིག་ཀློག་སོང་ན་དེ་འདྲའི་རང་ཨེ་ཡོད་བསམ་བསམ་འདྲ་ཞིག་འདུག་ལ་དེ་འདྲ་ཅིག་ཡོད་ན་བསམ་བསམ། འོ་དེ་འདྲ་ཅིག་ད་ཙམ་དཔེ་སྙན་པོ་ཡག་པོ་ཅིག་ཁོང་གིས་བྲིས་གནང་ཡོད་རེད། དེ་ཡིན་ད་ད་གིན་གོང་དུ་ཁོང་གསུངས་པ་ནང་བཞིན། ད་ཁོང་ཆུང་དུས་ནས་དེ་ནས་ཙམ་རྒྱག་ཡག་དང་དེབ་འདྲ་མི་འདྲ་ཀློག་ཡག་སྤྲོ་པོ་དང་ཡག་པོ་ཡོད། དེ་དངོས་གནས་ང་ཚོ་ལ་དགོས་ཡག་དེ་རེད་པ། དེ་ག་ནང་བཞིན་གྱི་གཞས་པ་ཚོ་ཡང་ད་སྤྱིར་བཏང་ད་མི་གི་ཁམས་ལ་སྣ་ཚོགས་ཡོད་རེད་པ། ཁ་ཤས་རང་བཞིན་གྱི་དེ་ནས་ཅིག་ཙམ་གྱི་རིགས་དེ་ལ་ཡག་པོ་ཡོང་དེ་ནས་ད། བྱ་སྤྱོད་མང་པོ་ཡོད་པའི་ཞིག་ལ་སོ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 ་ལ་དེ་ཁམས་དང་གཤིས་དང་ད་མོས་པ་དང་དེ་འདྲ་སྣ་ཚོགས་ཡོད་རེད། ད་ཁོང་ལ་ཅིག་ཙམ་ལ་དཔེ་ཐུགས་མཉེས་པོ་རེད་ཤག་འོ་དེ་ཚོ་འདུག་ཟེར། ད་ཙམ་སྐྱོན་ན་སྐྱོན་པ་མ་ཟད་དེབ་སོགས་འོ་དེ་འདྲ་ཅིག་གནང་ཐུབ་པ་བྱུང་བས་ཡག་པོ་བྱུང་འདུག་དེ་ནས་ད་ཁ་སང་བཤད་ན་ཡང་འདུག་ཟེར་ཅིག་ད་ད་ལྟའི་གི་དུས་ཚོད་འདི་ང་ཚོ་དཔེ་མི་སྲིད་པའི་གྲས་ལ་མཆོད་མེ་དུང་ཕྱུར་ཕུལ་བསྡད་པ་དང་། དེ་འདྲའི་ཅིག་གི་དཔེ་བྲེལ་ཟིང་ཆེན་པོ་ཅིག་སྒང་ལ་འཁེལ་སོང་། དེ་ནང་ནས་ཕྱག་མཛོད་ད་ཕེབས་ཡ་རེད་དེ་ཕྱག་ལས་མང་པོ་འདུག་ཕྱག་མཛོད་ད་ཁྱེད་རང་ཆུ་ཚོད་9པ་ལ་འགྲིག་ས་མ་རེད་པས་གསུངས་འདུག་དེ་ནས་དེབ་གཞི་ནས་ཡར་འབྱོར་ཡ་རེད། དེ་ནས་མི་གི་ལས་ཁུངས་ཀྱི་དུས་ཚོད་སྤྲད་ཚར་དེ་ནས་ཁོ་གི་ཡོད་རེད། མར་ཕེབས་དགོས་ཡ་གནས་ཚུལ་ཆགས་སོང་། འདི་བྱས་ཏེ་དེ་ནས་ངས་ཕྱག་མཛོད་ལ་ད་ནང་པའི་སྙིང་པོ་ལ་ངས་ཞུས་བཞག་པ་ད། ད་སྒུག་ས་ཡོད་མ་རེད། དེབ་གཞི་ནས་ཡར་འབྱོར་གྱི་རེད་ཟེར་ནས་ཞུས་པ་ཡིན། འོ་དེ་འདྲ་ཆགས་སོང་། དེ་ནས་ད་དེ་ནས་དེབ་ཀྱི་སྒོ་འབྱེད་དེ་ད་དུས་ཚོད་ཐུང་ཐུང་སྟབས་བདེ་པོ་འདི་འདྲ་ཅིག་རེད། ད་ ད་གཅིག་ཏུ་ད་ཁོང་དགུང་ལོ་ཆུང་ཆུང་སོང་ཙང་ཡང་ཆ་ཚང་ཡང་སེམས་ནང་ལ་ད་ཤོང་ཐུབ་ཀྱི་ཡོད་མ་རེད། འཁོར་ཐུབ་ཀྱི་ཡོད་མ་རེད། ངས་ངོ་དེབ་ཅིག་ནང་མཐོང་སོང་། དེ་ནི་ཁོང་མི་སྒེར་དོལ་པོ་སྐྱིད་སྡུག་ཚོགས་པ་ལ་དེབ་དེ་འགྲེམས་སྟོན་ཞུ་ཡ་དང་དེ་འདྲའི་གི་དུས་ཚོད་ཅིག་གཏན་འབེབས་བཟོ་བཞག་དེར་ངས་ཁོང་ཞུས་པ་ཡིན། ད་དེ་ནང་འདྲ་མ་སོང་གཙོ་བོ་དེ་སྐུ་ལ་ཧ་རི་རེད་ཡ། དེ་ཡིན་ན་དང་པོ་དེ་སྐུ་ལ་ཧ་རི་བྱེད་དགོས་རེད། སོ་སོ་ཆུང་དུས་དེ་ཚར་ས་རེད། ད་ལྟ་ཤེས་ཡོན་གང་ཡོད་པ་དེ་ད་སྐྱབས་རྗེ་རང་ངོས་ཐུགས་བསྐྱེད་ལ་བརྟེན་ནས་དེ་ང་ཚོ་གྲྭ་ཚང་བཤད་གྲྭ་དེ་བཙུགས་ཐུབ་པ་བྱུང་། དེ་ནང་ནས་ད་ང་ཚོ་ཚང་མ་ཞུགས་ནས་དེ་ནས་སློབ་སྦྱོང་བྱེད་པའི་གོ་སྐབས་ཐོབ། དེ་ཡིན་དུས་ཐོག་མར་དེ་ནས་མཆོད་པའི་ཚུལ་དུ། དེ་ནས་གསེར་སྡོང་ལྷ་ཁང་ནང་ལ་དེ་ཕུལ་ཡ་ཕུལ། དེའི་གི་རྗེས་ལ་དེ་ནས་ཕྱོགས་ག་ས་ག་ལ་ག་རེ་གནང་ནས་ཁྱབ་པ་ཡོད་མ་རེད། ཐོག་མར་དེ་ནས་སྐུ་ལ་ཧ་རི་བྱེད་དགོས་རེད་ཟེར་ཞུས་པ་ཡིན། དེ་རིང་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་ཛ་དྲག་གི་ཐོག་ནས་བཞེངས་ཡ་རྒྱུ་མཚན་གཅིག་དེ་རེད། དེ་ངས་དེ་མཐོང་ནས་ཡག་པོ་ཞེ་དྲག་བྱུང་སོང་། དེ་མ་གཏོགས་ཁོང་གིས་དེབ་ཅིག་བརྩམས། དེ་ང་ཚོས་དེ་བར་ལ་གོ་རྒྱུ་ཚོར་རྒྱུ་མེད་པར་ང་ད་ཅིག་ད་སོ་སོ་ཕ་ཡུལ་གཅིག་པོ་ལ་དགོན་པ་དེ་རེད་དེ། ད་སོ་སོ་ཕ་ཡུལ་གཅིག་པོ་ལ་གལ་ཆེ་ཟེར་ནས་སོ་སོ་གི་ནང་གི་དེ་རེད། བུ་ལ་རེད། ལག་པ་རེད། རིན་པོ་ཆེ་གི་གདན་ས་ནི་སོ་སོ་གི་ནང་གཙོ་བོ་དེ་དེ་རེད་དེ་ཡོད་རེད། དེ་ཡིན་དུས་དེ་ནི་ངས་དེ་ངས་མཐོང་བ་དེ་ཡག་པོ་ཞེ་དྲག་བྱུང་། དེ་ཁོང་ལ་ཡང་ངས་བསམ་ཚུལ་ཞུས་པ་ཡིན། དང་པོ་དེ་དེ་ན་བྱེད་དགོས་ཀྱི་འདུག་ཟེར་ནས་ཞུས་པ་ཡིན། འོ་ཞུས་པ་ནང་བཞིན་གྱི་ད་དེ་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཛ་དྲག་ཆེན་པོའི་ཐོག་ནས་གྲུབ་ཐུབ་པ་བྱུང་སོང་། དེ་ད་རིན་པོ་ཆེ་ལ་དེ་ནི་ད་མཆོད་རྫས་བརྩམས་སོང་བའི་མཆོད་པ་ཕུལ་བའི་ནང་ནས་ད་བརྩམས་པའི་མཆོད་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་ལག་པ་རེད། སྐུ་ལ་ཧ་རི་རེད། དེ་ཚོ་ཆ་ཚང་ཡོད་ཡ་དེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་གསུམ་པའི་ཐུགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཞིག་རེད་མ་གཏོགས་གཞན་པ་སུ་གང་ཡང་བྱས་བཞག་པ་ཡོད་མ་རེད། དེ་ཡིན་ཙང་ད་རིན་པོ་ཆེ་ཐུགས་ཀྱི་བཀའ་དྲིན་ལ་བརྟེན་ནས་གྲྭ་ཚང་བཙུགས། བཤད་གྲྭ་བཙུགས། ད་ལྟ་ང་ཚོ་ཚང་མ་ཡང་སློབ་གཉེར་བྱས་ནས་སློབ་གཉེར་མཐར་སོན། མཐར་སོན་པའི་ནང་ནས་ད་གང་ག་གི་དེ་ནི་ཞབས་ཕྱི་དང་ཁག་མང་པོ་ཞིག་ལ་ཞུ་དགོས། ཚང་མ་སོ་སོ་གི་དུས་ཚོད་དང་བསྟུན་པའི་ཐོག་ནས་ད་ཕྱོགས་ག་ས་ག་ལ་ཐུགས་བརྩེ་ཞབས་ཕྱི་ཞུ་དང་ཞུ་བཞིན་པ་རེད། སློབ་གཉེར་མཐར་ཕྱིན་པ་དེ་ཚོ་ནང་ལ་ད་རེ་རེ་ནས་ད་ཕེབས་འགྲོ་བ་ཚར་སོང་། ད་དེ་ཚོ་ཅིག་ཞབས་ཕྱི་ཞུ་ཡ་གི་ནི་སྐལ་བ་མེད་པ་ཡིན་ས་རེད། ད་སློབ་སྦྱོང་དེ་ཐོན་ཚར་བ་དང་ད་མི་ཚང་སྤྱི་བཏང་མི་ཚང་ཞིག་ནང་སྐྱེས་པ་ཡིན་ནའི་ཕྲུ་གུ་དེ་ཚོ་ཡར་འཚར་འོང་དུས་ཁ་ཤས་ཕ་མ་ཁ་ལ་ཁྱོན་ནས་མ་ཉན་པར་མགོ་ཐུར་ལོག་འགྲོ་བསྡད་མཁན་དེ་འདྲ་འདུག་ཨ། ད་དགོན་པ་གྲྭ་ཚང་ཟེར་ཡ་དེ་དེ་འདྲ་རེད་ཤག་དངོས་གནས་ཆུང་ཆུང་ནས་དཀའ་ལས་བརྒྱབ་བརྒྱབ་བརྒྱབ་རེད་པ། ད་ད་ལྟ་ང་ཚོ་མཐོང་གི་རེད་པ། ད་ལྟ་ཕྲུ་གུ་ཆུང་ཆུང་གསོ་དགོས་དུས་དཀའ་ལས་ག་འདྲ་འདུག་དངོས་གནས་དྲང་གནས་ཟ་ཤེས་ཀྱི་མེད། གོས་ལོག་གོན་ཤེས་ཀྱི་མེད། དཀའ་ལས་ཞེ་པོ་ཅིག་བརྒྱབ་དགོས་འདུག་དེ་ནས་ཡར་འཚར་འོང་བའི་སྐབས་སུ་ཁ་ཤས་ད་ང་རང་རང་གིས་འཇོན་པ་ཡིན་བསམ་པ་མ་གཏོགས་དངོས་གནས་གཞན་པའི་གི་གནང་བཞག་པའི་བཀའ་དྲིན་དེ་མང་ཆེ་བ་དེ་བརྗེད་འགྲོ་གི་ཡོད་པ། འོ་དེ་ཡིན་དུས་ད་ད་ལྟ་ཨ་ན་འདུག་སེ་རྣམ་པ་གཉིས་པོ་ཁོ་རང་དགོན་པ་ལ་ཡོང་བ་ནས་བཟུང་སྟེ་སྤྱོད་ལམ་ཀུན་སྤྱོད་རེད། ང་ཚོའི་ཐོག་ནས་ཡག་པོ་ཞེ་དྲག་ཡོད་རེད། དམིགས་བསལ་གྱི་བཀའ་བཀྱོན་གཏོང་དགོས་ཡ་དང་ཞུ་དགོས་ཡ་དང་དེ་འདྲའི་གང་ཡང་རང་གི་རྗེས་ཀྱི་ཚུལ་དུ་སློབ་གཉེར་གནང་། སློབ་གཉེར་གནང་བའི་འབྲས་བུ་དེ་ད་ད་ལན་སེམས་ཀྱི་རླབས་ཕྲེང་ཟེར་ནས་ད་རྩོམ་དེབ་འདུག་སེ་བཏོན་གནང་བ་ཡོད་རེད། དེ་ལ་དེ་ནས་ང་རང་ཚོ་འཇམ་མགོན་ཕྱག་མཛོད་ཞུ་དགོས་མ་རེད། ཕྱག་མཛོད་ཆེན་མོ་ཁོང་རྗེས་དྲན་གནང་རྗེས་མ་ཕྱག་མཛོད་ཐུབ་པའི་གོ་སྐབས་ཡོང་གི་རེད། དེ་ཡིན་དུས་བླ་བྲང་གི་ཚབ་བྱས་ནས་དེ་ནས་ཐུགས་རྗེ་ཆེ་ཞུ་ཡི་ཡོད་པ། ང་ཚོ་བཤད་གྲྭ་ད་ལག་པ་ལ་ཡོད་རེད། ད་སྒྲུབ་དཔོན་མཁན་རིན་པོ་ཆེ་གཙོས་བྱས་པའི་གི་དེ་ནས་ངའི་ནོར་བུ་རྒྱལ་མཚན་རེད། ངའི་རྒན་འཇམ་དབྱངས་རེད། དེ་ག་ནང་བཞིན་གྱི་ད་ད་ལྟ་མཁན་པོ་གསར་པ་བསྐོ་བཞག་གནང་བཞག་པ་ཁོང་རྣམ་པ་རེད། འོ་ཁོང་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་དཔེ་ཁྲིད་དང་དེ་ཚོ་ལ་དཔེ་མ་སྲིད་ཡག་པོ་ཡོང་བསྡད་ཡོད་ས་རེད། དེའི་རྟགས་དང་མཚན་མ་ལ་ག་རེ་མཐོང་སོང་ཟེར་ན། ད་ད་ལྟ་སྐར་མ་70་སྐབས་སུ་དེ་ནས་ལག་པ་རིག་མེད་དུ་བཤད་གྲྭ་ནང་ལ་ད་ཨང་ཀི་དང་པོ་དེ་ནས་མི་གྲངས་ལྔ་ཙམ་ཞིག་འདུག་བ། འོ་དེ་ཚོ་ལ་ཡང་ཚང་མ་ལ་དེ་ནས་སྙིང་ཐག་པ་ནས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཡང་མུ་མཐུད་ནས་དེ་ནས་འདུག་སེ་བྱས་ན། གནང་རོགས་གནང་ཞུ་ཡ་ཡིན། དེ་ནི་དགོན་པ་གཞན་པ་ལ་བལྟས་པ་ཡིན་ན་ཁ་ཤས་ལ་ནི་གཅིག་ཀྱང་མི་འདུག་ཁ་ཤས་ལ་རེ་ཙམ་ཞིག་མ་གཏོགས་མི་འདུག་དེ་ནི་རེད་འདུག་ཞུ་སློབ་གྲྭ་ལ་ཁ་སང་འདུག་སེ་བྱ་དགའ་བཞེས་པའི་ནང་ལ། ཕལ་ཆེར་མི་གྲངས་ལྔ་ཡོད་པ་ཡོད་པ་དེ་འདྲ་འདུག་འོ་དེ་ཚོ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་ལྷག་ཟིན་ན་གཞན་པ་དམིགས་བསལ་ཞུ་ཡ་མི་འདུག་རྣམ་པ་ཐུགས་རྗེ་ཆེ། འདི་ཕྱོགས་གང་མ་ཞུ་བའི་དེབ་སེམས་མི་རྟག་འཕྲིན་ཡིག་ཞེས་པ་དེ་གི་དབུ་འབྱེད། ཨ་ནི། མཛད་སྒོ་ལ་ཕེབས་པའི་མཁན་པོ་ཆོས་ཀྱི་དབུ་བྱས་པའི་དགོན་པའི་དབུ་ཆོས་ལས་ཚང་མ་དང་མི་རིགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་རིང་འདི་ནམ་རྒྱུན་ངོས་ཀྱི་ད་སེམས་ཀྱི་ནང་འཕྲིན་ཞེས་པའི་དེབ་ཕྱག་རྩོམ་གནང་ནས་ད་པར་སྐྲུན། ཨོ་ཤེས་ཚན་མི་ནག་ཚེ་འདི་འདྲ་ཡིན་དེ་རེད། ཨོ་དེ་ཡིན་ཙང་ད་དེ་ང་ཚོའི་རི་པིན་གྱི་གཙུག་ལག་སློབ་གཉེར་ཁང་དབུ་བཙུགས་ནས་དེབ་རྩོམ་པའི་ཐོག་མ་འདྲ་བ་རེད། ཨོ་དེ་ཡིན་ཙང་དེ་ནི་ང་ཚོ་འདི་འགོ་འཛུགས་འདྲ་བ་རེད། ཨོ་དེ་ཡིན་ཙང་དེ་ནི་མ་འོངས་པ་ལ་མཁན་པོ་སློབ་དཔོན་མང་པོ་བཞུགས་ཡོད་རེད། ཁོང་རྣམ་པ་ཚང་མ་ཡང་ད་དེ་འགྲོ་ཨ་ནི་གཞུང་བོད་མི་རྐྱང་པ་མ་ཡིན་པ་ཡང་གཞུང་དང་དེ་ཚོ་ལ་ཡང་མཁྱེན་རྒྱ་ཆེན་པོ་ཡོད་པ་རེད། ཨོ་དེ་ནས་ཡིན་ཙང་དེ་ནང་གི་སྙིང་པོ་གི་བརྩམས་གནང་བའི་དེབ་དེ་ནི་ཁོང་རྣམ་པ་ཚང་མ་ལ་ཡང་ད་རྩོམ་ལ་དབྱིངས་འཕར་ཡ་དང་དེ་འདྲའི་གི་ཆ་རྐྱེན་ཆེན་པོ་ཞིག་ཆགས་ཡོད་པ་རེད། དེ་ནས་རེ་བ་ཡོད། སྤྱིར་བཏང་ད་ང་ཚོ་ཆེད་དུ་རྩོམ་གསུམ་ཟེར་བའི་ནང་ནས་ཡང་བརྩམས་པ་འདི་དཔེ་གལ་ཆེན་པོ་རེད་གསུངས་འདུག་ག་རེ་ལབ་ན་ད། ཨ་ནི་བཤད་པ་ལས་རྩོད་པ་དེ་རྩོད་པ་ལས་རྩོམ་པ་དེ་ནི་འོ་གལ་ཆེ་བ་ཡིན་པས་གསུངས། ད་འཆད་དུས་སྐབས་སུ་དེ་ནི་ཅི་ནང་རོ་རོ་བྱུང་བ་དང་དེ་འདྲ་གཏིང་ཟབ་པོ་འགྲོ་ཐུབ་མ་རེད། རྩོད་དུས་སྐབས་སུ་དེ་ནི་དེ་འདྲ་ནི་གཏིང་ཟབ་པོ་དངོས་ནས་རེ་རེ་བཞིན་དུ་གཏིང་ཟབ་པོ་འགྲོ་ཐུབ་མ་རེད། དེ་ནས་རྩོམ་དུས་སྐབས་སུ་ག་རེ་ཡོད་རེད་ལབ་ན་དེ་ནི་བརྗོད་བྱ་རེད། རྩོད་དུས་སྐབས་སུ་ད་ཨ་ནི་བརྗོད་བྱ་དམིགས་བསལ་རེ་རེ་སྒང་ལ་གཏིང་ཟབ་པོ་ཅིག་དེ་ནི། ཁུངས་རྩ་ནས་འགྲོ་གི་རེད། ཡིན་གཏིང་ཟབ་པོ་འགྲོ་ཐུབ་རེད། རྩོམ་དུས་སྐབས་སུ་དེ་ལས་ལྷག་པ་ག་རེ་ཡོད་རེད། མགོ་ནས་མཇུག་བར་དུ་ཚང་མ་མྱུར་ལ་ཤར་དགོས་རེད། དེ་ཡིན་ཙང་རྩོམ་ཡག་དེ་ཡང་དཔེ་མི་སྲིད་ནས་གཞུང་གི་གོ་བ་ལེན་ཡག་ལ་དཔེ་གལ་ཆེན་པོ་རེད་གསུངས། ད་ང་རང་ཡང་རྩོམ་མ་མྱོང་ལ། དེ་ཡིན་དུས་སྐབས་སུ་དེ་ནི་ངས་བསམ་བློ་བཏང་ན་དངོས་གནས་ཡིན་ས་རེད་གསུངས། རྩོམ་དུས་སྐབས་སུ་རྩོད་དུས་སྐབས་སུ་ད་དམིགས་བསལ་གྱི་ནི་གནད་འགག་ཆེན་པོ་ག་རེ་ཡིན་པ་དེའི་སྒང་ལ་དམིགས་བསལ་ད་གཏིང་ཟབ་པོ་འདི་ག་རེ་རེད། འདི་བྱས་ནས་ག་རེ་རེད། འདི་ག་རེ་དེ་ཡིན་པའི་རྒྱུ་མཚན་གྱིས་གཏིང་ཟབ་པོ་འགྲོ་གི་རེད། འཆད་དུས་སྐབས་སུ་དེ་འདྲ་འགྲོ་ཐུབ་མ་རེད། ད་རོ་རོ་ཅིག་འགྲོ་བྱ་རེད། དེ་ནི་རྩོམ་དུས་སྐབས་སུ་ག་རེ་ཡོད་ལབ་ན་མགོ་ནས་མཇུག་བར་དུ་བརྗོད་བྱ་ཚང་མ་འགྲོ་དགོས་ར། དེ་ནི་མགོ་ནས་མཇུག་བར་དུ་དེ་ནི་དོན་དག་ཚང་མ་ཀླད་པ་ན་ཤར་དགོས་ར། དེ་ཡིན་དུས་དེ་ནི་འདི་དཔེ་མི་སྲིད་གཞུང་ལ་ཉེ་ཆར་ལ་ཡང་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། དེ་ནི་ཉམས་མྱོང་ཅིག་ཁྱད་པར་དུ་གསུངས་འདུག་འདི་སེམས་ནང་ལྟ་དུས་སྐབས་སུ་འདི་དངོས་གནས་ཡིན་ས་རེད་བསམ་འདུག་འདི་ཡིན་ཙང་དེ་ནི་རྣམ་པ་ཚང་མ་ཡང་གཞུང་གཟིགས་ཚར་བ་དེ་ཡང་གཞུང་ཟེར་གི་ག་རེ་ལབ་ན་བྱེད་ཡ་ལས་སླ་པོ་རེད་ད། སྐད་ཆ་གཞན་དག་འདྲ་གི་མ་རེད། སྐད་ཆ་སྡུག་པ་དེ་ཚོ་བྱེད་རོགས་ད་ནས་བྱེད་མི་རོགས། ཡག་ག་དེ་ཚོ་དེ་ནི་ཟླ་བ་གཉིས་གསུམ་ཅིག་བྱས་ཀྱང་ཚང་མ་སྟོང་པ་འདྲ་བོ་ཆགས་འགྲོ། ཉི་མ་རྩ་ནས་དཔེ་ཆ་ལྟ་མ་ཡོང་བ་འདྲ་ཆགས་འགྲོ། དེ་བྱེད་ཡ་ལས་སླ་པོ་ཡོད་རོགས། དེ་ཡིན་དུས་ད་ཡོན་ཏན་ཟེར་ཡ་ཁྱད་ཆོས་དངོས་པོ་གཞན་དག་ག་རེ་ཡིན་ན་བེད་སྤྱོད་བཏང་ན་རྫོགས་འགྲོ་གི་རོགས། བེད་སྤྱོད་བཏང་ནས་རྫོགས་ཡ་མེད་པ་དེ་ག་རེ་ཡོན་ཏན་རེད། ཡོན་ཏན་དེ་ག་ཚོད་བེད་སྤྱོད་བཏང་ན་དེ་བས་མང་རུ་འགྲོ། ཉམས་མྱོང་ཆེ་རུ་འགྲོ་གི་རོགས། དེ་ནས་ཡིན་དུས་དེ་ནས་རྣམ་པ་ཚང་མ་ཡང་དེ་ནས་རྩོད་པ་ལ་ད་ང་ཚོ་ད་ལ་ང་ཡེ་ཤེས་ཀྱི་ཞུགས་ནས་བཟུང་སྟེ་ད་ལྟ་བར་དུ་དེ་སྐོར་ཆགས་མ་མྱོང་རེད། དེ་སྔོན་མ་ང་ཚོ་སློབ་ཕྲུག་རྙིང་པ་ཚོ་ཡོད་དུས་སྐབས་སུ་དེ་ནས་བྱ་དགའ་མང་ཤོས་ལེན་མཁན་རང་རེད། དེ་ཡིན་དུས་ད་གསར་པ་སྐབས་སུ་ག་རེ་བྱུང་ན་གསར་པ་སྐབས་སུ་ཡིན་ན་ཡང་གསར་པ་སྐབས་སུ་ཡང་སྐྱོན་རང་བྱུང་མ་སོང་། གསར་པ་དེ་ཚོ་ཡང་ཧྲིལ་པོར་ཆགས་བཅུག་མ་སོང་། དེ་ཡིན་དུས་དེ་ནས་དེ་ཚོ་ཡང་དཔེ་གཟི་བརྗིད་རེད། དེ་ང་རང་བསམ་བློ་བཏང་དུས་སྐབས་སུ་དེ་ནི་སྤྱིར་བཏང་ང་ཚོ་བཤད་གྲྭ་གཞན་དག་ལ་ང་ཚོ་བྱས་ནས་མི་ཉུང་ཤོས་ང་ཚོ་རེད། དེ་ནི་མི་ཉུང་ཤོས་ན་ཡང་བྱ་དགའ་མང་ཤོས་ལེན་ཐུབ་ཡ་དེ་ཡང་དེ་དཔེ་གཟི་བརྗིད་ཆེན་པོ་རེད་བསམ། ད་ཡང་གསར་རྙིང་ཚན་ནས་གསར་ཤོས་ང་ཚོ་རེད། བཤད་གྲྭ་དང་བཤད་གྲྭ་གསར་ཤོས་ང་ཚོ་རང་རེད། མི་ཉུང་ཤོས་ང་ཚོ་རེད། ཡིན་ན་ཡང་དེ་ཡང་བྱ་དགའ་ལེན་པའི་མང་ཤོས་ལེན་ཐུབ་ཡ་དེ་ཡང་དཔེ་མ་འདྲ་བ་ཅིག་རེད་བསམ། དེ་ཡིན་དུས་དེ་ནི་བྱ་དགའ་ལེན་མཁན་སློབ་ཕྲུག་རྣམ་པ་ཚོ་དང་དེ་ཡང་དེ་ནི་དགེ་རྒན་རྣམ་པ་ཚོ་བཀའ་དྲིན་རེད། ང་ཚོ་མ་ཡིན་པ་བཤད་གྲྭ་ལ་བཅར་ནས་ཚུར་ཡོང་བ་རེད་ད་ནི། དེ་ཡིན་དུས་དེ་ནི་ཡིན། རྣམ་པ་དཔེ་ཁྲིད་གནང་མཁན་དགེ་རྒན་རྣམ་པ་ཚང་མ་དང་། དེ་ནས་ས་གནས་ཀྱི་བྱ་དགའ་བཞེས་མཁན་ཚང་མ་ལ་དེ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དགའ་བསུ་དགའ་བ་དེ་ཆེ་སུ་ཡོད་ན་ཞུ་ཡ་ཡིན། ལྷག་པར་དུ་ད་ནོར་བུའི་སྙིང་པོ་གི་དེབ་བརྩམས་གནང་བ་འདི་ད་དེབ་དང་པོ་རེད། ཁ་སང་ཉི་མ་ང་ལ་མཇུག་བྱང་བརྩམས་དགོས་རེད་གསུངས་འདུག་དེ་ནི་ངས་ཚར་གཅིག་ཀློག་ཡོད། དེ་དང་གི་ནི་བ་ལ་ཁྱེད་རང་དེབ་དང་པོ་རེད། འདི་ནི་དེབ་དེ་ཡག་པོ་ཅིག་བཏོན་དགོས་པ་རེད། དེ་ཡིན་ན་ཨ་མདོ་དགེ་རྒན་ཚོ་ལ་ཨ་མདོ་རྒན་རིག་གནས་མཁྱེན་རྒྱ་ཡག་པོ་རེད། དེ་ང་ཚོ་རིག་གནས་ཙམ་དེ་ཞིག་ལ་ཤེས་ཀྱི་མ་རེད། དེ་ནི་ང་རང་ཚོ་རྩོམ་སྒྲིག་པ་ཚོ་ད་ཕྱག་ལས་ནས་འགོ་རྩོམ་བྱས་ཡོད། ང་ཚོ་ཅིག་དངོས་གནས་ཉམས་མྱོང་ཐོག་ནས་རྩོམ་ཡ་ཡོད་པ་ལ་བྱས་ད་མཚམས་མཚམས་དེ་ཅིག་གླེང་བརྗོད་དང་དེ་རྩོམ་དགོས་ཀྱི་འདུག་ཚོ་དེ་ནི་ད་འདི་ར་ལ་སྐུ་པོ་ཚོ་ར་སྐུ་པོ་ཚོ་ཡང་རྩོམ་བྱས་ར་དེ་ནི་དངོས་གནས་ཉམས་མྱོང་ཡོད་པ་རེད། དེ་ལ་དེ་ནི་ཨ་མདོ་རྒན་ཁོང་རྣམ་པ་ཚོ་ད་རིག་གནས་དགེ་རྒན་རེད། དེ་ནི་ཁོང་གིས་དེབ་ཡང་བརྩམས་ཡོད་རེད། ཉམས་མྱོང་ཆེན་པོ་ཡོད་རེད། དེ་ཡིན་ཙང་ཁྱེད་རང་ཨ་མདོ་རྒན་ཚོ་ནས་ཨ་ནི་བསླབ་བྱ་ལེན་ཡ་དེ་གལ་ཆེན་པོ་རེད། ད་ལྟ་དེབ་རྩོམ་རྒྱུ་དེ་ང་ཚོ་ད་སྤྱིར་བཏང་དེང་སང་རི་སར་ཆི་བྱེད་པའི་དེབ་རྩོམ་མཁན་ཚང་མ་ལ་ཡང་དེ་སློབ་སྟོན་པ་ཅིག་དགོས་ཀྱི་འདུག་ད་སློབ་སྟོན་པ་ཁ་ཤས་སློབ་སྟོན་པ་གཉིས་གསུམ་བསྟེན་གྱི་འདུག་ཁ་ཤས་ལ་ནི་ཚིག་གི་ཐོག་ནས་ཡང་སློབ་སྟོན་པ་གཅིག་བྱས། ཚིག་སྦྱོར་དང་ཚིག་སྦྱོར་ཡག་པོ་བཏང་མཁན་གཅིག་ཡིན་ན་བརྗོད་བྱའི་དོན་དག་ཐོག་ནས་ཡང་སློབ་སྟོན་བྱེད་མཁན་སློབ་སྟོན་པ་གཅིག་བྱས། དེ་འདྲའི་སློབ་སྟོན་པ་གཉིས་གསུམ་བསྟེན་ནས་ནི་ཁོ་ཚོ་དེབ་འདོན་དགོས་པ་རེད། དེ་ཚོ་ཁྱེད་རང་ཡང་དེ་ནི་ཨ་མདོ་དགེ་རྒན་ལ་བསྟེན། དེ་ཁྱེད་རང་གི་རྩོམ་དེ་ཚོ་ཨ་མདོ་དགེ་རྒན་བསྟེན། ཁོང་ཚོ་འདི་ནང་ལ་བསྒྱུར་བཅོས་གཏང་དགོས་ཡ་དང་དེ་ཚོ་ནི་ལེགས་བཅོས་བྱེད་དགོས་ཡ་དེ་འདྲ་ཡོད་ན། ནི་ཨ་མདོ་དགེ་རྒན་ལ་ཞུ་རོགས་བྱེད་ལབ། ཡང་འགྲོ་དེབ་སྒྲིག་སྟངས་ཡང་ཡོད་རེད་ཟེར། ཡིན་དུས་སྒྲིག་སྟངས་དེ་ཚོ་དགེ་རྒན་ཁོ་རང་ཉམས་མྱོང་ཆེན་པོ་རེད། དེ་ཡིན་དུས་དགེ་རྒན་ལ་སློབ་སྟོན་ཞུ། དེ་ནི་སྒྲིག་སྟངས་དེ་ཚོ་ཡག་པོ་ཅིག་སྒྲིག་སྦྱོར་བྱེད། འདི་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་ནས་ནང་པའི་སློབ་དཔོན་ནམ་མཁའི་སྙིང་པོ་ཞུ་རྒྱུ་བྱུང་སོང་། དེ་ཡིན་ཙང་སློབ་དཔོན་ནམ་མཁའི་སྙིང་པོ་དེ་འདྲ་བོ་གནང་ནས་ད་ལྟ་དེབ་ཆ་ཚང་བཏོན་ཚར་ཤག་དེ་ནི་ཐུགས་རྗེ་ཆེ་ཞུ་ཡ་ནི། འདི་ཡིན་ན་སློབ་དཔོན་གཞན་དག་ཚོ་ལ་ཡང་དེ་ནི་སྐུལ་མ་རེད། དེ་ཡིན་ཙང་སློབ་དཔོན་རྣམ་པ་གཞན་དག་ཚོ་ཡང་དེ་ནི་སྤྱིར་བཏང་སྙན་ངག་རྐྱང་པ་མིན་པར་སྙན་ངག་ཡིན་ན་འགྲིག་གི་རེད། སྤྱིར་བཏང་བརྗོད་བྱ་གཞན་དག་ཡིན་ན་འགྲིག་གི་རེད། འོ་དེ་འདྲའི་སྐོར་ལ་ལྷག་པར་དུ་ནི་ང་ཚོ་གཞུང་གི་སྐོར་ལ་དེ་ནི་དོགས་གཅོད་རེད། དེ་ནས་སློབ་ཕྲུག་གསར་པ་ཚོ་ལ་ནི་ལྟ་ན་ལམ་སང་དང་གོ་ཆ་ཡོད་པ་དང་། དེ་ནས་གཞུང་གི་གནད་འགག་ག་བ་ག་བ་འདུག་དེ་ཚོ་ལ་དེ་ནས་རང་ལུགས་ཀྱི་གཟིགས་མཚམས་ག་འདྲས་ག་འདྲས་བྱེད་དགོས་རེད། དེ་འདྲའི་འདྲ་བ་དེ་ནས་ཡང་དེབ་བཏོན་ཐུབ་ན་ཡང་དཔེ་ཕན་ཐོགས་ཆེན་པོ། སློབ་ཕྲུག་གསར་པ་ཚོ་ལ་དེ་ནས་དཔེ་ཕན་ཐོགས་ཆེན་པོ་ཡོད་ས་རེད། ཞུ་ཡ་ཡིན། འོ་དེ་ཡིན་དུས་ནི་ནམ་མཁའི་སྙིང་པོའི་དེབ་ཀྱི་འགྲོ་དོན་ཆེན་པོ་བྱུང་ཡོད་རེ་བ་མི་མང་ཞིག་ཡོད། དེ་ནི་ནམ་མཁའི་སྙིང་པོ་ལ་ཐུགས་རྗེ་ཆེ་ཞུ། 哦。